ཁོ་ནང་འཛུལ་ནས་རྣམ་པ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ད་དེ་རིང་གི་བརྙན་ཐུང་དེ་ག་རེ་ཞུ་བ་ན། ད་རྣམ་པ་ཚོ་འདི་ག་གཟིགས་ཀྱི་འདུག་ཕྲུ་གུ་ཆུང་ཆུང་ཅིག་སླེབས་ཀྱི་འདུག་འོ་དེ་ཁོང་གི་མཚན་ལ་ཡ་ནི་བསྟན་འཛིན་རྡོ་རྗེ་ཟེར་ནས་ཞུ་གི་འདུག་ར། ཨ་ནི་ཁོ་རང་ཨ་ནི་ལོ་ཨ་ནི་9་རེད་འདུག་ཨ་ནི་ཁོ་རང་གི་ཕ་ཡུལ་སོག་པོ་རེད་ཤག་ར། ཨ་ནི་དེ་ཡིན་ཙམ་པ་ལ་ཨ་ནི་ཨ་རི་ཆོ་འཕྲུལ་སྨོན་ལམ་ཆེན་པོའི་སྐབས་ལ་ཡ་ཨ་ནི་ཞོགས་ཀས་ནས་དགོང་དག་བར་དུ་ཁོ་རང་གི་དང་བླངས་ཀྱི་ལས་ཀ་དཔེ་ཧ་རུ་བ་རུ་གནང་གི་འདུག་ཨ་ནི་ད་དགེ་འདུན་མང་ལ་ཡ་ཨ་ནི་གསོལ་ཇ་ཞུ་ཡ་རེད། ད་ག་ནང་བཞིན་མི་མང་ལ་གསོལ་ཇ་ཞུ་ཡ་རེད། འབྲས་སིལ་དང་ཆུ་དང་ད་གད་སྙིགས་སྒྲུག་ཡ་དང་ད་ཚང་མ་ཁོ་རང་གི་དཔེ་མ་སྲིད་དང་བླངས་ཀྱི་ཞུ་གནང་གི་འདུག་ར། འོ་དེ་ཡིན་ཙང་ལ་ཨ་ནི་དམིགས་བསལ་གྱི་ད་ཁོ་རང་རིན་པོ་ཆེ་གི་གསུང་ཆོས་སྐབས་ལ་ཡ་ད་ཁོ་རང་འདི་གསུང་ཆོས་མ་གོ་དུས་ཙམ་པ་ལ་ཨ་ནི་གསུང་ཆོས་མ་ཚར་བར་དུ་དཔེ་ཕྱག་འཚལ་བསྡད་ཀྱི་འདུག་ར། ཨ་ནི་ཕྱག་འཚལ་ཨ་ནི་པ་ར་པ་ར་ལ་ཡང་སྒོམ་བརྒྱབ། འོ་དེ་འདྲ་ཅིག་བསྡད་ཀྱི་འདུག་རྣམ་པ་ཚོ་ལྷོད་བྱས་ནས་གཟིགས་རོགས་གནང་ཟེར་ནས་ཞུ་ཡ་ཡིན། ང་རང་ཚོ་མིག་དཔེ་ལྟ་ས་འདྲ་བོ་ཆགས་ཀྱི་འདུག་བོད་ལ་ཡ་བོད་གངས་ཅན་གྱི་ལྗོངས་ལ་ཡ་བྱོན་ནས་ད་རྗེ་བཙུན་མཉམ་མེད་ད་རྗེ་བཙུན་མི་ལ་རས་པ་གནས་མཆོག་རྡོ་རྗེ་རྗེ་བཙུན་མི་ལ་རས་པ་གིས་རས་ཆུང་པ་ལ་ཡ་ཁྱེད་རང་ད་མན་ངག་ཟབ་མོ་འདི་འདྲ་ག་རེ་ག་རེ་བྱུང་སོང་ཟེར་ནས་གསུངས་འདུག་བཀའ་འདྲི་གནང་ཡོང་དུས་ད་མན་ངག་ད་ལྟའི་མ་གཅིག་སྒྲོལ་མའི་རྒྱལ་མོ་ནས་བརྒྱུད་པའི་ད་ཚེ་ཡི་གདམས་པ་དང་བཅས་པའི་མན་ངག་ཟབ་མོ་འདི་འདྲ་བྱུང་ཟེར་ནས་ད་འདི་ནས་གནས་མཆོག་རྡོ་རྗེ་མི་ལ་བཞད་པའི་རྡོ་རྗེ་ལ་ཡང་མན་ངག་འདི་ཡང་འབུལ། དེ་ནས་མི་ལ་བཞད་པའི་རྡོ་རྗེ་གིས་མཉམ་མེད་དྭགས་པོ་ལྷ་རྗེ་ནས་ཅེས་མར་བརྒྱུད་ནས་ད་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུའི་བར་དུ་ད་མན་ངག་འདི་མར་བརྒྱུད་དེ་འདི་འདྲ་ཅིག་ཆགས་ཡོད་རེད། དེ་ཡིན་དུས་ད་དེ་འདྲ་བ་ཅིག་ཚེ་དབང་འབུལ་ཡ་ལ་ཡ་ད་ང་རང་ལ་ཡ་གང་ཅིའི་ཐད་ནས་ད། སྐྱེས་སྟོབས་ཀྱི་ཤེས་རབ་རེད། སྦྱངས་སྟོབས་ཀྱི་ཡོན་ཏན་རེད། དེ་འདྲ་གང་ཡང་ཡོད་མ་རེད། ད་ཡིན་ན་ཡང་བརྒྱུད་པ་གི་ཆ་ནས་ཞུས་པ་ཡིན་ན་ད་གིན་ཞུས་པ་ནང་བཞིན་གྱི་ད་མ་གཅིག་སྒྲོལ་མའི་རྒྱལ་མོ་ནས་མར་ཉེ་བར་བརྒྱུད་པའི་བརྒྱུད་པ་རེད་པ། མཁས་གྲུབ་དམ་པ་གཅིག་ནས་གཅིག་ནས་བརྒྱུད་པ་ད་གང་ཅི་བརྒྱུད་པ་ཟབ་མོ་འདི་འདྲ་ཅིག་ད་གང་ཅི་ཚོ་བཞུགས་བསྡད་པ་ཞིག་ནས་ད་གཙོ་བོ་རྒྱལ་བ་རིན་པོ་ཆེ་དྲུང་ནས་འདི་འདྲ་ཞུ་ཡ་གི་སྐལ་བ་བཟང་པོ་ཅིག་དང་། ཚེ་དཔག་མེད་ཀྱི་ཐོག་ནས་ད་བསྙེན་པ་འདི་འདྲ་ཚར་མང་པོ་ཅིག་བསྡད་མྱོང་། ད་གལ་ཆེ་ཤོས་དེ། རྣམ་པ་ཚོ་ཡིན་པ་ཡིན་ན་ཡང་སྤྱིར་ད་གིན་ཞུས་པ་ནང་བཞིན་གྱི་སྐྱབས་གནས་དཀོན་མཆོག་གསུམ་གྱིས་མཚོན་པའི་རྒྱལ་བ་ཚེ་དཔག་མེད་ཀྱིས་མཚོན་པའི་སྐྱབས་གནས་དེ་དག་ལ་ཡང་དད་གུས་གཡོ་བ་མེད་པ་ཅིག་དང་། དེའི་ཐོག་ནས་ཡིན་ན་ཡང་དེ་ད་རིང་ཕེབས་ཡ་ཡིན་པ་ཡིན་ན་ཡང་ད་རྒྱལ་བ་ཚེ་དཔག་མེད་ཀྱི་ཚེ་དབང་ལ་སོགས་པ་ཞུ་ཡ་དེ་འདྲའི་དོན་དོ་སྣང་ཆེན་པོ་ཅིག་དོ་སྣང་ཡོད་པ་ཙམ་དུ་མ་ཟད་པའི་དད་གུས་རྩེ་གཅིག་པའི་ལྷ་དང་ལྷ་མཆོག་ལ་དད་གུས་རྩེ་གཅིག་པ་ཅིག་གི་ཐོག་ནས་ཕེབས་པ་རེད། དེ་འདྲའི་ཅིག་གི་ཐོག་ནས་ཕེབས་པ་ཡིན་དུས་ད་ང་རའི་ངོས་ནས་ཡིན་ན་ཡང་ཅིག་ཐུགས་ཕན་གསོས་གནང་བསམ་པ་ཅིག་གི་ཐོག་ནས་འདུག་སེ་འབུལ་བ་ཡིན། ཨ་ནི་གལ་ཆེ་ཤོས་དེ་ཡོད་ལ་ཡང་བརྟག་དཔྱད་གནང་དེ་འདྲའི་ཅིག་གནང་པ་ཡིན་ན་ཨ་ནི་ན་ཚ་དེ་འདྲའི་ཆུང་ཐོག་ནས་རྩད་ཆོད་ཡ། རྩད་ཆོད་པའི་ཐོག་ལ་ཡང་ན་ཚ་དེ་ཚོ་ཕར་ལས་སླ་པོའི་ཐོག་ནས་བཅོས་ཐུབ་ཡ། དེ་འདྲའི་ཡིན་དགོས་པ་དེ་འདྲའི་ཡིན་དུས་ལུས་ཀྱི་འཕྲོད་བསྟེན་དེ་ཚོ་ཧུར་ཐག་གནང་རོགས་ཞེས་ཞུ་བ་དང་མཉམ་དུ་ད་གལ་ཆེན་པོ་གཅིག་དེ་སེམས་ཀྱི་འཕྲོད་བསྟེན་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ད་གིན་སྔོན་ལ་ཞུས་པ་ནང་བཞིན་གྱི་ད་ང་ཚོ་འཛམ་གླིང་ནང་གི་མི་ཕལ་མོ་ཆེ་དེ་གིས་ད་བསམ་བློ་བཏང་ཕྱོགས་དང་དེ་ཚོ་ལ་ཡང་ཞེ་པོ་ཅིག་གི་དོ་སྣང་ཞེ་དྲག་ཡོང་གི་མི་འདུག་བ། ཨོཾ་ཨཱཿཧཱུྃ་མ་ཎི་པདྨེ་ཧཱུྃ་ཧྲཱིཿ། ཨོཾ་ཨཱཿཧཱུྃ་མ་ཎི་པདྨེ་ཧཱུྃ་ཧྲཱིཿ་སྭཱ་ཧཱ། སྐལ་ལྡན་གྱི་རིགས་ཀྱི་བུ་དེ་དག་ལ་ཚེ་དབང་དུ་གྱུར་ཅིག་ཚེ་དངོས་གྲུབ་ཏུ་གྱུར་ཅིག་ཚེ་མི་འགྱུར་བའི་དངོས་གྲུབ་ཏུ་གྱུར་ཅིག་མི་ཤིགས་པའི་རྡོ་རྗེར་གྱུར་ཅིག་ཚེ་མི་ནུབ་པའི་རྒྱལ་མཚན། འཆི་བ་མེད་པའི་ཚེ་ཡི་རིག་འཛིན་དམ་པ་ཐོབ་པར་འགྱུར། ཅེས་གསུངས་པས་དེ་འདྲའི་གི་ཡོང་གི་ཡོད་པ་གསུང་གི་ཡོད་པ་རེད། དེ་འདྲ་ཡིན་དུས་ད་ད་ལྟ་ཚེ་དབང་ཞུ་ས་གི་གནས་དེ་ཡང་མགོན་པོ་མགོན་པོ་འོད་དཔག་མེད་ཀྱི། མགོན་པོ་འོད་དཔག་མེད་འམ་ད་རྒྱལ་བ་ཚེ་དཔག་མེད་ཀྱི་ད་གང་གཅིག་ནས་ཚེ་ཡི་འགལ་རྐྱེན་ཞི་ཡག་ལ་སོགས་པ་དང་འོ་དེ་འདྲའི་ཡོང་གི་ཡོད་པ་རེད། གཉིས་ཐད་ནས་རྒྱལ་བ་ཚེ་དཔག་མེད་ལ་གསོལ་བ་རྩེ་གཅིག་ཏུ་བཏབ་པ་དང་དེ་འདྲས་ཀྱི་མཐུ་ལ་བརྟེན་ནས་ཡང་མ་འོངས་པ་ལ་ཡིན་པ་ཡིན་ན་ཡང་ཅིག་བདེ་བ་ཅན་གྱི་ཞིང་ལ་སྐྱེ་ཡག་དང་རེད་བ། རྒྱལ་བ་འོད་དཔག་མེད་ཀྱི་རྗེས་སུ་བཟུང་ཡག་དང་དེ་འདྲས་ཀྱི་བཀའ་བརྒྱུད་ཀྱི་ཆ་ནས་ཞུས་པ་ཡིན་ན་ཡང་ད་མར་མི་དྭགས་གསུམ་ལ་སོགས་པ་དཔལ་ལྡན་ས་སྐྱ་གི་ཆ་ནས་ཞུས་པ་ཡིན་ན་ཡང་ས་ཆེན་གོང་མ་ནང་མ་དགེ་ལུགས་པའི་ཆ་ནས་ཞུས་པ་ཡིན་ན་ཡང་རྗེ་རིན་པོ་ཆེ་ཡབ་སྲས་གསུམ་ལ་སོགས་པ་ད་བླ་མ་དེ་དག་དངོས་སུ་བཞུགས་ཡོད་བསམ་པ་དང་དེ་བཞིན་དུ་སོ་སོ་གི་ཆོས་འབྱུང་དངོས་ཐོབ་ཀྱི་ད་རིས་སུ་མ་ཆད་པའི་སྐྱེས་ཆེན་གསུམ། སྙིང་པོ་རྒྱལ་བའི་ཞིང་ནས། ཐུགས་རྗེ་ཕྱོགས་བཅུའི་རྒྱལ་བའི་མཐའ་ཡས། ཡོན་ཏན་རྒྱ་མཚོ་འདོད་ཀྱི་མེ་ཏོག་གི་ཕྲེང་བ། སྒྲོལ་མ་ནོར་བ་ལ་ཕྱག་ཡེ་ཤེས་སྤྱོད་པ་བཅོམ་ལྡན་དཔལ་ལ་ཕྱག་ཡེ་ཤེས་སྤྱོད་པ་ཡོངས་འགྲོ་ལ་ཕྱག་ཡེ་ཤེས་སྤྱོད་པ་དབང་པོའི་རྡོ་རྗེ་འཛིན་གྱི་རྒྱལ་པོ། ཡེ་ཤེས་སྤྱོད་པ་ཞི་དང་ཉེ་བའི། འདི་རང་དེ། འོ་འདི་ཕ་མཉམ་དུ་བསྟན། འདི་མཉམ་དུ་བསྟན་ཆོག་ཤོལ་འདི་མཉམ་དུ་བསྟན་ད་ལྟ། གད་པོ་ཞིག་ལ་འོ་མ་རེད།